ཕྱི་ལོ་2021ལོའི་ཕྱི་ཟླ་8པའི་ཚེས་7ཉིན་བཞུགས་སྒར་རྡ་རམ་ས་ལ་གངས་སྐྱིད་དུ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་བོད་མིའི་སྒྲིག་འཛུགས་ཀྱི་ཏོག་དབྱིབས་ནད་དུག་ཛ་དྲག་ལས་དོན་ཚོགས་ཆུང་གི་ཚོགས་མི་རྣམས་ལྷན་ཞུགས་ཐོག་ད་བར་ཀོ་བིཌ་19ཏོག་དབྱིབས་ནད་དུག་སྔོན་འགོག་ཚོད་འཛིན་དང་འབྲེལ་བའི་ལས་གཞི་ཁག་ཇི་ལྟར་བྱུང་ཡོད་མེད་དང་འབྱུང་འགྱུར་དེ་འདྲའི་ལས་གཞི་ཇི་ཡོད་སོགས་ཀྱི་ཐད་གསར་འགོད་ལྷན་ཚོགས་ཤིག་བསྐོང་ཚོགས་གནང་ཞིང་། སྐབས་དེར་བཞུགས་སྒར་རྡ་རམ་ས་ལར་ཆགས་པའི་བདེ་ལེགས་སྨན་ཁང་གི་འགན་འཛིན་ཟླ་བ་ཕུན་སྐྱིད་ལགས་ཀྱིས། བར་ལམ་བདེ་ལེགས་སྨན་ཁང་ལ་རྒྱ་གར་གཞུང་ནས་ནད་དུག་སྔོན་འགོག་གི་སྨན་ཁབ་བརྒྱབ་ཆོག་པའི་ཆོག་མཆན་སྤྲད་ཡོད་པ་མ་ཟད། འགོག་ཁབ་དེ་མངགས་ཉོ་ཆོག་པའི་བཀའ་འཁྲོལ་ཡང་ཐོབ་ཡོད་པས། ཉེ་ལམ་བདེ་ལེགས་སྨན་ཁང་གིས་འགྲོ་གྲོན་བཏང་སྟེ་ནད་དུག་སྔོན་འགོག་གི་སྨན་ཁབ་ཀོ་བི་ཤིལ་3000ཙམ་ཞིག་འབྱོར་ཡོད་པར་བརྟེན། འབྱུང་འགྱུར་བཞུགས་སྒར་རྡ་རམ་ས་ལའི་ཁུལ་གྱི་བོད་མི་ཚོར་ནད་དུག་སྔོན་འགོག་གི་སྨན་ཁབ་ཐད་དཀའ་ངལ་མེད་པར་རེ་བ་ཞུ་གི་ཡོད་ཅེས་འགྲེལ་བརྗོད་གནང་སོང་། ལས་ཀའི་ངོ་བོའི་ཐོག་ནས་གལ་ཆེན་པོ་ཞིག་བརྩིས་པའི་ཐོག་ནས། ཨ་ནི་རྒྱ་གར་གཞུང་ལ་ཡར་མར་ཞུས་འདི་བྱས་བྱས། ཨ་ནི་Serum Institute of India ཡ་ཐད་ཀར་མར་འདི་བྱས་བྱས། ང་ཚོ་ཁབ་མར་མངགས་ཡས་ཀྱི་ཆོག་མཆན་དེ་ཐོབ་བྱས་བྱས། ད་ཁབ་3000ཅིག་ཌོ་3000ཅིག་མངགས་པ་རེད། དེ་ཡས་འབྱོར་རེད། འབྱོར་རེད། བྱས་བྱས་ད་ད་ལྟ་ཁབ་རྒྱག་རྒྱུ་ཡོད་པ། འདི་གའི་བདེ་ལེགས་སྨན་ཁང་ལ་ཡ་གང་ལྟར་སྔོན་འགོག་གི་ད་ལྟ་ཏོག་དབྱིབས་ཁབ་འདི་གང་ལྟར་རྒྱག་ཡས་འདི་ད་བོད་པའི་ལུགས་ལུགས་རེ་ཆགས་ཀྱི་རེད་ཟེར་བྱས་བྱས། གང་ལྟར་ང་རང་ཚོ་གི་མི་འབོར་ཆུང་ཆུང་འདི་ལ་ཡ་ཨ་ནི་མ་བྱས་པ་ཅིག་ང་ཚོའི་ཐོག་ནས་འབད་བརྩོན་ཞུ་ཡས་འདི་དམ་བཅའ་བརྟན་པོ་ཡིན་ལ། ད་ག་ནང་བཞིན་ང་རང་ཚོ་མི་མང་གི་ཐོག་ནས་ནས་ཀྱི་ཁབ་རྒྱག་ས་ཡོད་བསམ་པ་ཅིག་དང་ག་དུས་རྒྱག་དགོས་ཡོད་མེད་དེ་ཚོའི་ཐོག་ལ་ཡང་ཐུགས་སྣང་གནང་དགོས་ཡས་འདི་གལ་ཆེན་པོ་ཞེ་པོ་ཞིག་འདུག། འདི་ལོར་ཏོག་དབྱིབས་ནད་དུག་ཁྱབ་མིན་ལ་མ་ལྟོས་པར་དགུན་ཚོང་དུ་ཕེབས་མཁན་ཚོས་ངེས་པར་དུ་རང་རང་གི་འཕྲོད་བསྟེན་གལ་ཆེར་བཟུང་ནས་རྒྱུན་དུ་ནས་ཁ་རས་གོན་རྒྱུ་དང་ལག་པ་སོགས་དུག་སེལ་བྱ་དགོས། གལ་ཏེ་དགུན་ཚོང་ལ་འགྲོ་དགོས་བྱུང་ཚེ་མི་རྒན་པ་དང་ནད་གཞི་ཡོད་མཁན་བྱིས་པ་བཅས་མི་ཁྲིད་རྒྱུའི་རེ་སྐུལ་ཞུ་གི་ཡོད་ཅེས་འགྲེལ་བརྗོད་གནང་སོང་། དཔལ་འབྱོར་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ང་ཚོ་ད་འདི་ལ་འདི་མེད་ན་དཀའ་ངལ་འཕྲད་ཀྱི་རེད་དེ། ཡིན་ནའི་དེ་ལས་གལ་ཆེ་སྲོག་དེ་ཡིན་པ་སོང་ཙང་། ཛ་དྲག་སྐབས་ལ་ཡ་སོ་སོའི་སྲོག་སྐྱབས་ཡས་ཀྱི་ཆེད་དུ་མཐུན་རྐྱེན་ག་རེ་འདུག་ཆ་རྐྱེན་ག་རེ་འདུག་ཨ་ནི་ག་པར་འབྲེལ་བ་བྱས་ན་ཡག་ག་འདུག་ཟེར་དེ་ཚོའི་ཐོག་ལ་ཡ་ཐུགས་སྣང་ངེས་པར་དུ་གནང་རོགས་བྱེད་ཟེར་བྱས་འབོད་སྐུལ་ཞུ་ཡས་གཅིག་འདི་ཆགས་བསྡད་ཀྱི་འདུག། འབོད་སྐུལ་ཞུ་ཡས་གཉིས་པ་དེ་ག་རེ་ཟེར་ན། ཁྲོམ་ས་ལ་ཡ་ཨ་ནི་སོ་སོ་ལ་ཡ་ན་ཚ་དེ་མ་འགོ་བའི་ཆེད་དུ་ཁ་རས་གཉིས་གྱོན་དགོས་ཡས་གཏན་འཇགས་བྱས་ནས། ད་ག་ནང་བཞིན་དུག་སེལ་གང་ལྟར་hand sanitizer དེ་ཚོ་གི་ཚོང་ཁང་རེ་རེ་ལ་ཡོད། ཨ་ནི་མི་གཞན་དག་ཅིག་ཡོང་བ་ཡིན་ན་འདི་གའི་ཚང་མ་ལ་ཚོང་ཁང་སླེབས་སོང་། འདི་གའི་དེ་ལག་པ་ལ་བྱུག་ཡས་ཀྱི་དུག་སེལ་འདི་དང་འདི་གའི་ཚང་མ་ལ་ཡ་ཆ་རྐྱེན་འདི་དགོས་ཡས་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ཡང་སྐབས་དེར་བདེ་ལེགས་སྨན་ཁང་གི་སྨན་པ་བསྟན་འཛིན་བརྩོན་འགྲུས་ལགས་ཀྱིས། ད་ལྟའི་ཆར་ཚང་མས་དམིགས་བསལ་གྱི་དོ་སྣང་གནང་དགོས་པ་ཞིག་ནི། WhatsApp ལ་སོགས་པའི་དེང་གི་སྤྱི་ཚོགས་བརྒྱུད་ལམ་ཁག་ནང་ཏོག་དབྱིབས་ནད་རླབས་གསུམ་པ་ལ་ནད་རྟགས་མ་འདྲ་བ་ཞིག་ཡོད་ཚུལ་སོགས་ཀྱི་དཀྲོག་གཏམ་རིགས་ཁྱབ་སྤེལ་འགྲོ་བཞིན་འདུག་པས། དེ་འདྲའི་གནས་ཚུལ་ལ་ཚང་མས་ཡིད་གཟབ་གནང་དགོས་པའི་འབོད་སྐུལ་འདི་ལྟར་ཞུས་གནང་སོང་། དམིགས་བསལ་གནང་དགོས། ད་ད་ལྟའི་ཆ་ལ་ཡ་ཅིག་WhatsApp དང་སྤྱི་ཚོགས་དྲ་ལམ་བརྒྱུད་ནང་ལོགས་ལ་ཡ་ཅིག་དཀྲོག་གཏམ་ཟེར་བ་རེད། བདེན་པ་མ་ཡིན་པའི་གནས་ཚུལ་དེ་འདྲ་མང་པོ་ཅིག་འགྲོ་གི་འདུག། ཁུངས་སྐྱེལ་ཡ་མེད་པ་དེ་འདྲ་ཅིག་ད་ལྟ་ཏོག་དབྱིབས་ནད་རླབས་གསུམ་པ་དེ་འགོ་བཙུགས་ཚར་རེད་ཟེར་ཡ་འདྲ་པོ་དེ་འདྲ། ད་ག་ནང་བཞིན་ད་འདི་ལ་ཡ་ནད་རྟགས་མ་འདྲ་དེ་འདྲ་འདུག། ཆམ་པའི་ནད་རྟགས་དེ་འདྲ་བཅས་མེད་པ་བྱས་བྱས་ལམ་སང་ཅིག་ཐད་ཀར་གློ་བ་ལ་ཡ་སྐྱོན་བྱེད་ཀྱི་འདུག་ཟེར་ཡ་འདྲ་པོ་ད་དེ་འདྲས་ཅིག་མང་པོ་འདུག། ཡིན་པ་ཡིན་ནའི་ད་ལྟའི་ཆ་ལ་ཡ་ཁུངས་དང་ལྡན་པ་ཡོད་པ་ད་ལྟ་Ministry of Home དང་Family Welfare རེད། ད་ག་ནང་བཞིན་ང་རང་ཚོ་གི་གཞིས་ཆགས་ཁག་ལ་ཡ་ཨེམ་ཆི་ཚོ་ཡོད་རེད། ཁོ་རང་ཚོ་རྣམ་པ་མཉམ་དུ་ང་ཚོ་གོ་བསྡུར་བྱེད་དུས་ད་ལྟའི་ཆ་ལ་ཡ་ནད་རྟགས་དེ་ཏོག་དབྱིབས་ནད་རྟགས་དེ་ག་རེ་ཡིན་པ་དེ་རང་འཇགས་སུ་རུ་ཅིག་རེད་ཤག། དམིགས་བསལ་ཕ་མ་ཅིག་གི་ལོགས་ཀ་འདྲ་བོ་དང་དམིགས་བསལ་འབུར་སུ་ཐོན་རྒྱུ་དེ་འདྲའི་ནད་རྟགས་དེ་འདྲ་དམིགས་བསལ་གང་ཡང་མི་འདུག། གཞན་ཡང་སྐབས་དེར་བོད་མིའི་སྒྲིག་འཛུགས་ཀྱི་ཏོག་དབྱིབས་རིམས་ནད་ཛ་དྲག་ལས་དོན་ཚོགས་ཆུང་གི་ཚོགས་གཙོ་འཕྲོད་བསྟེན་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་ཀྱིས་བོད་ཀྱི་སྨན་རྩིས་ཁང་དང་འཕྲོད་བསྟེན་ལས་ཁུངས་ནས་ཟུང་འབྲེལ་གྱིས་ཏོག་དབྱིབས་ནད་དུག་སྔོན་འགོག་ཚོད་འཛིན་ཆེད་ལུས་ཟུངས་གསོ་བྱེད་ཀྱི་སྨན་བེད་སྤྱོད་བཏང་འགོ་བཙུགས་པ་ནས་བཟུང་ད་བར་བཙན་བྱོལ་བོད་མི་སྟོང་ཕྲག་41ཙམ་ལ་ལུས་ཟུངས་གསོ་བྱེད་ཀྱི་སྨན་བེད་སྤྱོད་བཏང་ཡོད་པ་མ་ཟད། དོན་ཕན་ལྡན་པའི་ནུས་པ་ཡང་ཐོན་ཡོད་པ་འགྲེལ་བརྗོད་གནང་སོང་།